ཨོ་ཁེ། ད་ལྟ་ང་ཚོ་དེ་ཚོང་ཁང་ཅིག་སླེབས་ཡོད་ར། བོད་པ་ང་ཚོ་བོད་པ་ཅིག་གི་ཚོང་ཁང་སླེབས་ཡོད། ན་ཨ་ཁུ་ལ་ཊི་ཤར་འདི་ཉོ་བསམ་ཟེར། ཀ་ལར་བྲའུན་འདྲ་ཅིག་འདུག་འདི་གཅིག་བྱས་ན་འདི་ཉོ་ར། གཅིག་བྱས་ན་འདི་ཉོ་ཡིན་པ། གྷི་རིན་འདི། གྷི་རིན་འདི་ད་འདི་ཚོ་ཉིན་གཅིག་ཉོ་བསམ་འདུག་ར། ཨ་ནི་གཞན་པ། ཀ་ལར་འདི་འོ་སྟུ་ལོ་ཆེན་པོ་འདུག་འདི་འདྲ་ས་རེད། འདི་འོ་སྟུ་འདུག་འདི་གསུམ་ནི་གཅིག་ལྟའོ། སའི་ཇོ་གེ་ར་མ་སོང་ན། གོ་མ་ཚོར། འདི་ལ་ཧ་ཅང་། ཨ་ནི་འདི་ཉོས་ཡིན་པ་ང་རང་ཨ་ཁུ་ལ། ཨ་ལ། སར་པ་རའི་སི་འདུག་ད་ལ་ཡང་ལ་ཡང་མར་ད། ཀ་ལར་འདི་ཏིས་ནན་པོ་ཡོད་བསམ་སོང་ལ་ཡ། ཡག་པོ་འདུག་ལེན་འདུག་མ་ཟིན་པ། ཀ་ལར་སྙིང་རྗེ། བུ་མོ་བརྗོད་ར། བུ་མོ་ཊི་ཤར་རེད་རེད་ནི་ལེན་དགོས་ར། སའི་ཛི་ཆུང་ཆུང་། M མིན་ན་S། ད་ཨ་མ་ཉོས་ཡིན་པ་ར། ཨ་མ་ལ་ལྟ་ཡིན་ར། ཨ་མ་ཊི་ཤར་གོན་ཡ་དགའ་བོ། འདི་ཤེས་ཀྱི་ཡོད་ན་ད་ཨ་མ་འོ། ཁྱེད་རང་ལ་ཚད་བྱས་ན་ཉན་ན་ཨ་མ་ད་ག་རེ་ཟེར་བ་རེད། དེ་ལས། རྒྱབ་ལོགས་ཡི་གེ་འདུག་དེ་ཡང་རྒྱབ་ལོགས་ཡི་གེ་འདུག་དེ་ཆེ་རུ་འགྱུར་དེ་ཆེ། སའི་ཛི་དེ་ཨེ་ཀམ་ཏང་ཏང་འདུག་ཊི་ཤར་ནག་པོ་གཅིག་དང་གྷི་རེ་ཀ་ལར་གཅིག་ཡོད་ར། ཨ་མ་དང་ཨ་ཁུ་གཉིས་ཆ་ལ། ད་འོ་ར་ཕ་ནང་ལས་གོན་རྒྱུ་ར། ཨ་ནི་སོང་ན་ཡག་པོ་རེད། མ་ཤེས་བ་ནས་བརྗེ་པོ་རྒྱག་ཅོ་ཅོ་གིས་བརྗེ་པོ་རྒྱག་དགོས་ལ་སོ། ཧང་གོ་མོ་ག་ཧང་གོ་ད་ག་རེ་ནས་གསོ་ཡ་འཇོག་དེ། हो गया भाई। ཡ་ཡ། འགྲོ། ཅ་ལོ། འོ་ཡ་ལ་སི་ན། ད་འགྲོ་འོ་ར། ཨ་ནི། ཚོང་ཁང་ཧོ་དུ་ལ་ན་ཚོང་ཁང་དེ་ཡོད། འདི་ནས་ཉོས་ཡིན་པ། དེ་ལ་འདུག་དུས་ཚོད་ལ་ཚོང་ཁང་རེད་ས། ལགས་སོ། ཨ་ནི་ད་འོ་ར། ཝའིཕ་ལ་ར་མ་སེ། མོ་འདི་གཉིས་ལ། ཁྱོད། ཡ་ཡ་ང་ཚོ་དེ་ཇ་བཏུང་དེ། ཨོ་ཁེ་ཡ། ད་ཨ་མ་ང་ཚོ་བ་གོ་དུས་ལ་ས་གཙུག་ལག་ལ་ང་ཚོ་གཙུག་ལག་ཡོད་བསམ་ད། ང་ཚོ་དེ་ལས་སེམས་པ། ཨ་ནི། ཨ་མ་གི་ལབ་པ་ན་ཁ་ལག་ཟ་ཁང་ཁ་ལག་ཟ་ཁང་འགྲོ་ལ་ཟེར་ད། ཟ་ཁང་འགྲོ་ནི་ཉན་པ་དེ་ཡིན། ཨ་མ་དགའ་གི་ཡོད་ཡང་མེད་ར། ཨོ་ཁེ། འདི་ལ་ད་ལྟ་བོད་པ་ཟ་ཁང་འདུག་ར། འཛོམས་འཛོམས། འཛོམས་འཛོམས་ཟ་ཁང་ལ་ཇ་བཏུང་དེ་ཟ་ཁང་ཡག་པོ་འདུག་ར། སྙིང་རྗེ། སྙིང་རྗེ་ལོ་ཆུང་ཆུང་འགྲོ་ར་ས་འདི། ལ་ཕིང་མོག་མོག་ཚང་མ་འདུག་རང་ཚོ་བི་ནས་ཞིང་མ་སླེབས་པ་འདི་ལ་དུང་ཁ་བྱེད་ར་སྙིང་རྗེ། བོད་པ་གཅིག་པར་བྱ་དེ་ཡང་ལོ་ཆུང་ཆུང་བྱ་ང་ཚོ་རོ། དཀའ་ལས་རྒྱག་མཁན་ཅིག་རེད་ཤག་ལེ། དེ་མང་པོ་དང་སྤྱི་བཏང་ཁོ་རང་བོད་པ། འགྲོ་གོ་ཤོག་ཁ་ལག་ཟ་འགྲོ། ཨ་མ་གཅིག་ལབ་ད་ཡ། ད་ཁ་ལག་ནི། གཅིག་ལབ་ལབ། ལབ་མེད། ལབ་མེད། ཤོག་ཁ་ལག་ཟ་འགྲོ། ཨོ་ཁེ་ད་ལེས་ར་ད་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་པ། ཁ་ལག་ཟ་ག་འགྲོ། ཁ་ལག་ག་བ་ཟ་ཧ་མེད་ད་ད་ཡི་དེ་ཅིག་ར། ག་བ་ཁྲིད་ཡ་ད་མ། ཡོད་ན། ཨ་མ་འདི་རེད་ཨ་ཁུ་འདི་རེད། ལྟ་བ། སྒང་ལ་ཟ་ཁང་བར་བར་ནི་ཟ། ཁ་ལག་ཟ་ག་དེ་ཁྲིས། རྡ་ས་ཁ་ར་ཅིག་ཁྲིད་དོ་ཡ་མཐོང་མ་སོང་ཡ་གི། ཨེ་ན་འགྲོ་ར། དེ་ན་འདྲ། ད་དེ་ལ་ཡ་ཐེངས་མ་དང་པོ་འགྲོ་གི་ཡོད་ད་ར། རང་ཚོ་ལ་ཨེགས་པི་ལོར་ཅིག་བྱེད་འོ་ར། ཡོན་ཏན་གེ་སི་ཧའུ་སི་ར། ང་འདི་ནང་ལོགས་ལ་འགྲོ་ར། རྡ་ས་རེ་སི་ཊོ་རེན། ག་ལ་ཡོད་ན་མིན་ན་ཧ་མ་སོང་ད། བསྡད་ས་སྟོང་པ་འདུག་བསྡད་ས་སྟོང་པ་སར། ཀེ། བསྡད་ས་སྟོང་པ་མི་འདུག་ད། བསྡད་ས་མི་འདུག་འགྲོ་དེ་ཨ་མ་འགྲོ་དེ། ཨ་ལས་ད་འདོད་དོ། མཐོང་བ་སི། ཡུམ་ད་ལ་ས་འདུག་ད། འདི་ཀེ་འདི་དེ་པར་ཊི་བཏང་ས་འགྲོ་དེ། པར་ཊི་བཏང་ས་རེད་ད་འདི། རེད། པ་རའི་ཝེ་ཊི་རེད་འདི། ཡ་མི་རེད། པར་ཊི་བཏང་ས་རེད། བུག་བྱེད་ཀྱི་འདུག་ཨ་ལ་ལ། བསྡད་ས་མི་འདུག་ལོ་དེ་དམར་པོ་སེར་པོ་རེད། ཁ་སང་ཨ་འདི། ཨོ་ཁེ། དེ། ཨ་མའི་གྲོགས་མོ། ཨ་མའི་གྲོགས་མོ། མིང་ག་རེ། ཨ་ཅག་མིང་ག་རེ། ཚེ་དབྱངས། ཚེ་དབྱངས་ལ། ཨ་དབྱངས། ཨ་དབྱངས། ཨ་ཀེ་མིང་འདྲ་བོ་རེད་འདུག་ཨོ་ཁེ། ད་ང་ཚོ་ཁ་ལག་ང་ར། ཁ་ལག་ཁ་ཡོང་ལྟ་འོ་ར། ཡུ་ཊུབ་ལིག་ད་ལྟ་མ་བྱེད། ཨོ་ཁེ། ཨོ་ཁེ། ད་ཨ་མ་ལ་ཡོད་ད་འདི་བྱས་ཡིན་པ། ཨ་མ་དེ། ངས་10K ཆགས་ཟིན་རྔན་པ་ཁྱི་ཡོད་ད། ཡ་ཡ། རྔན་པ། རྔན་པ་ཧང་མ་ས་ག་ཡོད་ཡོད་ག་མེད། ཨ་མ་ད་འུ་གཉིས་ཆར། ག་རེ་ཡིན་པ། 10K ཆགས་ནི་ངས་ཁྱོད་ལ་བྲིས་མི་འདོད། ངས་ཁྱོད་ལྟ་ཡི་ཁོ་རང་མི་འདོད། 10K ཆགས་རེད། ཨན་བོག་སིང་། དུག་ལོག་དུག་ལོག་འདི་ག་སུ་ལ། འདི་ཨ་ཁུ། འདི་ང་ལ། ཤོང་གི་རེད། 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 རམ་ཤོང་གི་རེད། འདི་ཤོང་གི་ཤོང་གི་ཤོང་གི། འདི་གོ་རེད། འདི་ལས་ཆུང་བ་དེ་མི་འདུག་རུ་མི་འདུག་འདི་འདི་ནག་པོ། ཨེས་རེད་ཨེས། འདི་འདི། ཨ་ཁུ་འདི་གོ་རེད་ད། ཨ་ཁུ་ཤོང་གི་རེད། ཤོང་གི་རེད། ད་ད། ཨ་ཁུ་གྲོད་ཁོག་ཤོང་གི་མ་རེད། ཤོང་ས་རེད། ཤོང་འདུག་ཤོང་ས་རེད། ཤོང་གི་རེད། ཨོ་ཤོང་གི་རེད། ང་ལ་ཚེ། ཡ་10K ནས་ད་ག་རེ་ག་རེ་སྐྱེས་ས་ཡང་། ག་རེ་སྐྱེས་ས། འོ་དེ་མགྱོགས་པོ་ཆགས་པའི་སྨོན་ལམ་ཡོད། ཚང་མ་ལོ། 15K ལ། 15K དེ་ལ་ཚང་མ་སབ་སི་ཀ་རའིབ་དང་གང་མང་མང་ཤེར་གནང་རོགས་གནང་། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། 10K གི་གིཕ་ཊི། གིཕ་ཊི་ག་ཚོད། ཨ་ཤི་མ་ཤི། དེ་མ་ཤོང་ན་བརྗེ་པོ་རྒྱག་ལོ། བརྗེ་པོ་རྒྱག་རེད། ཁེ་མ་ར་ང་ཚོ་ནག་པོ་ཤོང་། ཨ་ནི་རང་ཚོ་གཅིག་ལ་ཡ་ཨ་མ་ཡི་གྲོགས་མོ་རྣམ་པ་ཚོ། ཚེ་དབྱངས་ཧ་ཡང་། ཚེ་དབྱངས་ཨ་དབྱངས། ཨ་དབྱངས་ཧོ། ཨ་ཅག་མིང་ལ་མ་ས། དབྱངས་ཅན། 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 གཅིག་ལ་ཡོད། ཁྱེད་ལ་ཡོད་མ་རེད། ཡི་ཡུ་ཊུབ་ནང་གཅིག་ལ་ནི་ལོ། ཨ་ཁོ་དམ་ས་ལ་དེང་ར། ཨ་ཡ། ཨ་མ་གྲོགས་མོ་རེད། ཨོ་ཁེ། ཁྲོམ་རོགས་ཁྲོམ་ས་གཅིག་པ། ཐང་ཁྲོམ་ཚོགས་པ། ཁྲོམ་ས་དེ་བརྗེ་པོ་རྒྱག་ཡོད་མ་རེད། གསར་པ་དེ་བ་གཅིག་བཟོས་འདུག་ད། ཨོ་དེ་ང་ཚོ་ར་ཡིན་མ་རེད། ཁ་ཅིག་ར་ཡིན་མ་རེད། ད་ལྟ་མི་ཤི་མ་ཉེ་མ་མི་ཉེ་ར། ཧ་བ་ཁ་ན་ལ་མི་འདྲེ། མ་རྒྱ་གར་ཅིག་རེད། བོད་པ་ཅིག་རེད། བོད་པ་ག་ཅིག་བོད་པ་དེ་ད་ལྟ་པར་ཀིང་ཞིག་འདུག་བོད་པ་ཟིན་གེ་ཞིག་འདྲེ། ཊི་བེ་ཊན་མར་ཀེ་ཊི་དེ་བོད་པ་ག་ཅིག་རེད་འདུག་མི་གཞན་པ་ཡིན་ཉི་ཤུ་བརྒྱད་ཤག་ལ། ང་ཚོ་ཁྲོམ་ས་118དེ་ན་ཤོང་མ་ར་ཡ། ཨེ་འདི་རུ་བཟོས་རེད་ད། གསར་པ་རུ་བཟོས་རེད། བཟོས་རེད་ད། ད་ང་སྤྱི་ཟླ་9པ་བཅས་ལ་ང་མ་བོད་རེད། གོ་ལ། མ་ཧ་བ་ཁ་ན། ཧ་བ་ཁ་ན་ལ་ནི་ག་ཡི་དེ་རེད། འདི་གསར་པ་དེ། པར་ཀིང་དེ་ལ་འོང་། པར་ཀིང་དེ་ལ། ཁ་ཅིག་པི་ཝ་ར་ནི་ང་ཚོ་ཁྲོམ་ས་ག་བ་རྒྱག་རྒྱག་ས་ད་བཟོས་ད་འོ་འདི་འདྲ་བཟོས། སྒོ་ཤ་འཁྲབ་ས་དེ་ལ། ཨོ་ཁེ། ཡ་ཡ། ཙང་ཚོ་ཁ་ལག་ཅིག་ཟ་ར། ཨ་ནི་ཁ་ལག་དང་པོ་ཉིད་ལྟ་བ་ར། ཁ་ལག་ག་འདི་འདུག་ར། བྲོ་བ་ག་འདི་འདུག་ལྟ་བ་ར། ཨ་ནི་ས་ཆ་ངས་སྟོན་ས་ས་ག་ག་བ་འདུག་ཚང་མ་ལ་ཡིན་ར། ལོ་ཀེ་ཤན། ད་མེན་དེ་འདི་རེད། ད་ཁ་ལག་བྲོ་བ་དགོས་རེད། དམིགས་བསལ་ར། ཟ་ཁང་ཡག་པོ་ཡོད་ན་མེད་ན་ཁ་ལག་བྲོ་བ་དགོས་རེད། འདི་ས་ཀྱིམ་ཏོག་འདུག་འདི། པར་ཊི་བཏང་ས་རེད་འདུག་བར་ལ་ལས་ཀའི་འགྲོ་འདུག་ར། ང་ད་ཁ་སང་འདི་ང་ཚོ་ཌི་རེག་ཊར་བྱས་ར། ང་ཚོ་གི། སི་པི་ཤིམ་ལ་མི་ཅིག་བླུག་དང་། བླུག་མི་དང་། བླུག་རེད་ག་རེ། ཤིམ་ལ་རེད་མ་རེད། ཤིམ་ལ་རེད་མི་འདུག་རེད་མི་འདུག་རེད་ཤག་རེད་ཤག་རེད། ཤིམ་ལ་མི་རེད་དེ་ནི། མ་རེད། མ་རེད། རེད་ཤག་རེད་ཤག་རེད་རེད། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ར་ནི་བྲོ་བ་ལྟ་བ་ར། ཁ་ལག་ག་འདི་འདུག་ཨ་ལུ་བྲོ་བ་ལྟ་བ་ཨ་ལུ། རེད་ཤག་ཨོ་ཁེ། ད་ལྟ་ང་ཚོ་ཁ་ལག་ཟ་ས་ཟིན་པ། ཁ་ལག་ལ་དང་ཁ་ལག་ཨོ་སི་འདུག་ད། ཡག་པོ་འདུག་ཨ་ནི་རེད་ཤག་བསྡད་ས་ཡག་པོ་འདུག་ར། བསྡད་ས་ཡག་པོ་འདུག་ཁ་ལག་པིན་ཡག་པོ་འདུག་ཨོ་ཁེ། ཡ་ཡ་ད་ང་ཚོ་ལོག་འགྲོ་ཡིན་པ། ཨ་ནི་བརྙན་ཐུང་དེ་གཅིག་བྱས་ན་དེ་རང་མཚམས་བཞག་དགོས་ར། ལགས་སོ། ཨ་ནི་see you soon next vlog. དེ་རིང་གི་བརྙན་ཐུང་འདི་ར། ཨ་མ་མཉམ་དུ་time spend བྱས་ཡིན་པ། ཨ་ནི་ཨ་མ་མཉམ་དུ་ད་ལོ་10K དེ་celebrate བྱས། ཨ་ནི་མཉམ་དུ་སྐུ་མདུན་མཇལ་ར་སོ་ར། གཞན་པ་ལས་ཀ་བྱས་ནི་ང་རང་ལས་ཀ་མཉམ་དུ་གྲུབ་བསམ་པ་ཕ་དེ་ར་སོ་ར། འོ་དེ་ལས་ཀ་གསུམ་གསུམ་མཉམ་དུ་ཚབ་ཟེར་བ་དེ། འོ་དེ་ཧང་སང་སེམས་པ་འགྱུར་བྱུང་སོ། ཡ་ཡ་ཨ་ནི་see you next vlog. རང་ཚོ་ཚང་མ་ལྷོད་ལྷོད་བྱས་ནས་བྱེད་རོགས་གྱིས། སོ་སོ་ནང་མི་མཉམ་དུ་spend བྱེད་རོགས་གྱིས་མེན་འདི། ཡ་ཡ་ཨོ་ཁེ། བརྙན་ཐུང་རྗེས་ལ་ཐུག་ཡོང་ར།